བཀྲ་ཤིས་ཞོལ་པ་ཟེར་ཡ། ད་བཀྲ་ཤིས་ཞོལ་པ་ཟེར་ཡ་དེ་བྱུང་ཁུངས་ལོ་རྒྱུས་ཐོག་ནས་ཆ་མཚོན་པ་ཡིན་ན་དེ་ལ་ཡང་བཤད་སྟངས་སྣ་ཁ་མི་འདྲ་བ་ད་གཉིས་གསུམ་ཙམ་ཅིག་ཡོང་གི་རེད། ད་ཡོངས་གྲགས་ཏུ་ང་ཚོས་བཀྲ་ཤིས་ཞོལ་པ་ཟེར་ཡ་དེ་ནི་རྒྱལ་མཆོག་སྐུ་ཕྲེང་ལྔ་པའི་གི་དུས་སུ་ནི་བྱུང་བ་ཅིག་དེ་ཡང་རྒྱལ་མཆོག་སྐུ་ཕྲེང་ལྔ་པའི་གི་མནལ་ལམ་དུ་བྱུང་བ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། མནལ་ལམ་དུ་བྱུང་བ་ཟེར་ན་ཞེ་ས་མ་ཞུས་པ་ཡིན་ན་གཉིད་ལམ་གྱི་ནང་ལོགས་དེ་འདྲ་ཅིག་ནི་བཀྲ་ཤིས་ཞོལ་པའི་གི་ཁ་བཤད་དེ་ཚོ་དང་བཀྲ་ཤིས་ཞོལ་པའི་གི་འཁྲབ་སྲོལ་གཞུང་དེ་བྱུང་། ཕྱིས་སུ་ད་ལྟ་ལྷོ་ཁ་འཕྱོངས་རྒྱས་ལ་ཡོད་པའི་གི་ནི་འཕྱོངས་རྒྱས་སྤུན་བདུན་གྱིས་འཁྲབ་སྲོལ་བྱས་པ་ནས་འཕྱོངས་རྒྱས་མཁའ་འགྲོ་སྤུན་བདུན་བཀྲ་ཤིས་ཞོལ་པ་ཟེར་དེ་བྱུང་བ་རེད་ཟེར་གྱི་ཡོད། ད་རྒྱལ་བ་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་1622་ལོ་ལ་ཡ་ཡང་སྲིད་ངོས་འཛིན་གནང་པའི་སྐབས་སུ་ད་ལྟ་འཕྱོངས་རྒྱས་རྫོང་ཞོལ་སྡེ་པ་གཟིམ་ཤག་ལ་ཡ་བཀྲ་ཤིས་ཞོལ་པ་ཟེར་དེ་ཐོག་མར་འཁྲབ་ཡིན་ཟེར་གྱི་ཡོད། འཁྲབ་མཁན་དེ་ཡང་ད་ལྟ་ང་ཚོ་འཕྱོངས་རྒྱས་ཀྱི་ཡུལ་ལ་ཡོད་པའི་ད་འཕྱོངས་རྒྱས་ཀྱི་ལྷོ་རྒྱུད་ཀྱི་ཡུལ་ལ་ཡ་དུད་ཁྱིམ་མང་པོ་འགྲོ་ཆོག་ད་དུད་ཁྱིམ་ཟེར་དུས་ཁྱིམ་ཚང་དེ་འདྲ་མང་པོ་ཡོད་པའི་ནང་ལོགས་ནས་ཁྱིམ་ཚང་གཅིག་གི་ནང་ལོགས་ཀྱི་སྤུན་བདུན་གྱིས་བཀྲ་ཤིས་ཞོལ་པ་ཟེར་དེ་འཁྲབ་པ་ཡིན་ཟེར་ནས། ད་ལྟ་ཁྱེད་རང་ཚོ་དཔེ་བཞག་པ་ཡིན་ན་ང་ཚོ་ད་ཡོང་ཡ་ལོ་300་གོང་ལ་བྱུང་བ་དེ་ད་ལྟ་ལྷོ་ཁ་འཕྱོངས་རྒྱས་ཁུལ་ལ་ཕྱིན་པ་ཡིན་ན་སྤུན་བདུན་གྲོང་ཚོ་ཟེར་ནས་མིང་ཁོང་ཚོས་ཀྱི་འཁྲབ་རྒྱུན་གྱི་བྱས་ནས་མིང་ཐོབ་རྒྱུ་དེ་ཡང་ད་ལྟ་གྲོང་ཚོ་དེ་ལ་ཡ་མིང་ཐོབ་ནས། འཕྱོངས་རྒྱས་སྤུན་བདུན་གྲོང་ཚོ་ཟེར་ནས་གྲོང་ཚོ་ཁོ་རའི་མིང་ལ་ཡ་དེ་འདྲའི་ཆགས་བསྡད་ཡོད། ད་ཁོང་ཚོས་ཀྱི་ཡང་བཤད་རྒྱུན་གྱི་ནང་ལོགས་ལ་ཡིན་པ་ཡིན་ན། ད་ལྟའི་གི་ང་ཚོས་བཤད་དེ་ག་རེ་བཤད་དགོས་ལབ་པ་ཡིན་ན། ད་རྒྱལ་མཆོག་སྐུ་ཕྲེང་ལྔ་པའི་གི་དུས་སུ་ཡར་ཀླུང་བཀྲ་ཤིས་ཞོལ་པ་དེ་དར་ཡིན་གསུང་གི་ཡོད་རེད། ད་ཁོང་ཚོས་ཀྱི་བཤད་རྒྱུན་གྱི་ནང་ལོགས་ཡིན་ན། བཀྲ་ཤིས་ཞོལ་པ་ཟེར་ཡས་དེ་གྲུབ་ཆེན་ཐང་སྟོང་རྒྱལ་པོའི་སྐབས་སུ་ནས་ཡོད་རེད་ཟེར་ཡ་ཅིག་ད་ཅིག་དུས་རབས་15འི་ནང་ལོགས་ནས་ཡོད་པ་འདྲ་ཅིག་ཁོང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད། ཁོང་ཚོས་ཀྱི་ངོས་འཛིན་ག་འདྲ་བྱས་ནས་བཤད་ཀྱི་ཡོད་རེད་ལབ་པ་ཡིན་ན། དཔེ་བཞག་པ་ཡིན་ན་ང་ཚོ་བོད་ཀྱི་ད་ལྷ་མོའི་ཟློས་གར་དེ་འཁྲབ་པའི་སྐབས་སུ། ཐོག་མར་ཡ་ད་ང་ཚོ་ག་རེ་འཁྲབ་པ་རེད་ལབ་པ་ཡིན་ན། བཀྲ་ཤིས་ཞོལ་པ་དེ་ཐོག་མར་འཁྲབ་པ་རེད། ཐོག་མར་བཀྲ་ཤིས་ཞོལ་པ་དེ་འཁྲབ་ནས་ད་བཀྲ་ཤིས་པ་དང་དོན་གྲུབ་པ་དང་བགེགས་བར་ཆད་མ་ཡོང་བ་དང་བཀྲ་ཤིས་ཀྱི་རྟེན་འབྲེལ་མཚོན་པའི་ཆེད་དུ་བཀྲ་ཤིས་ཞོལ་པ་དེ་དཔེ་བཞག་ན་འབྲས་སྤུངས་ཞོ་སྟོན་ལ་རྣམ་པ་ཚོ་གཟིགས་པ་ཡིན་ན། ཐོག་མར་ག་རེ་འཁྲབ་པ་རེད་ལབ་པ་ཡིན་ན་བཀྲ་ཤིས་ཞོལ་པ་འཁྲབ་པ་རེད། ད་དེ་ནས་འཁྲབ་པའི་བདུན་ཕྲག་གཅིག་རྗེས་ལ་ཡ་མཐའ་མ་དེ་ལ་ཡ་བཀྲ་ཤིས་བཅད་མཚམས་དེ་ཡང་སུས་བཅད་ཀྱི་རེད་ལབ་པ་ཡིན་ན་ཡར་ཀླུང་བཀྲ་ཤིས་ཞོལ་པ་གིས་བཅད་ཀྱི་རེད། དེ་འདྲ་ཙམ་པ་བཀྲ་ཤིས་ཞོལ་པ་འཁྲབ་སྟོན་པ་འདི་ཡང་བོད་ཀྱི་ཟློས་གར་སྒྱུ་རྩལ་གྱི་གོ་གནས་ནང་ལོགས་ལ་ཡིན་ན་ཚད་མཐོ་པོ་ཞེ་པོ་ཅིག་ཟིན་བསྡད་མཁན་གྱི་སྡེ་ཚན་གཅིག་ཆགས་ཀྱི་ཡོད་རེད། འོ་དེ་ཙམ་པ་ཁོང་ཚོ་ལ་ཡ་བཀྲ་ཤིས་ཞོལ་པ་ལ་ཐོག་མར་འཁྲབ་གནང་དུས་ཙམ་པ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གིས་དངོས་སུ་ཁོང་རྣམ་པ་ཚོ་ལ་ཡ་མར་མཇལ་དར་ཕུལ་ཡས་དེ་འདྲ་བྱས་ནས་སྐབས་དེ་སྐབས་སུ་ད་ལྟ་བཀྲ་ཤིས་ཞོལ་པ་གི་སྡེ་ཚན་འདི་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་པ་འདི་རྣམ་པ་འདི་ང་ཚོ་འདུག་བྱས་ནས་ཧ་གོ་ཐུབ་ཀྱི་ཡོད་རེད། ཚིག་གི་ནང་ལོགས་ལ་ཡ་ད་ག་རང་ཟེར་དགོས་རེད། ད་དཔེ་བྱས་ན་ལགས་སོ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 ་ལགས་དང་། ཀྱེ་ཚེ་བརྟན་གཡུ་འབྲུག་ལུ་གུ་རྡོ་རྗེ་ཨ་ནུ་པ་སངས་ཚེ་རིང་བག་གྲོ་ཟེར་ནས་མི་ལྔ་མིང་ཅིག་བཏོན་པ་དེ་ཡང་རྒྱལ་མཆོག་སྐུ་ཕྲེང་ལྔ་པའི་དུས་སུ་འཁྲབ་མཁན་གྱི་མི་དེ་ཚོ་གི་མིང་རེད། ཁོ་ཚོས་ཀྱི་མི་ཐོག་ནས་མི་ཐོག་བརྒྱུད་ནས་མི་ཐོག་ནས་མི་ཐོག་བརྒྱུད་ནས་དཔེ་ཐུག་སེ་མར་འཁྲབ་ཡོང་ནས་ད་ཞེ་པོ་ཅིག་མར་རྒྱུན་འཁྲབ་ནས་ཡོང་པ་ཅིག་རེད། ད་བཀྲ་ཤིས་ཞོལ་པ་ད་ལྟ་བར་དུ་ལོ་ངོ་300་ལྷག་གི་རྒྱུན་གྱི་ནང་ལོགས་ལ་ཡ་ད་ཅིག་ཆུ་མགོ་གངས་ལ་ཐུག་པ་ནང་བཞིན་རེད། ཆུ་ཡི་འབྱུང་ཁུངས་དེ་གངས། ད་གངས་ལ་ཡ་ཐུག་ག་འགྲོ་བ་ཡིན་ན། ལགས་སོ་ལགས་སོ། ང་ཚོ་ཡར་ཀླུང་བཀྲ་ཤིས་ཞོལ་པ་ཟེར་བ་དེ་དབྱངས་བྱས་པའི་བཀྲ་ཤིས་ཞོལ་པ་ཡང་ད་དཔེ་དེ་ཚོས་བཤད་ཡོང་དུས་ཙམ་པ་ད་སྐྱབས་མགོན་རྒྱལ་བ་ལྔ་པ་རིན་པོ་ཆེ་འཁྲུངས་པའི་འཁྲུངས་ཡུལ་ནས་ཡིན་པས་ཟེར་དུས་ཙམ་པ་ལ་ཡ། ད་ལྟ་ཡར་ཀླུང་བཀྲ་ཤིས་ཞོལ་པ་གི་འཁྲབ་མཁན་གྱི་གང་ཟག་འདི་གི་འབྱུང་ཁུངས་འདི། ཁོང་ཚོའི་འབྱུང་སའི་ཁུངས་འདི་ག་ནས་བཤད་ཀྱི་ཡོད་པ་རེད་ན། སྐྱབས་མགོན་རྒྱལ་བ་ལྔ་པ་རིན་པོ་ཆེ། སྐྱབས་མགོན་རྒྱལ་བ་ལྔ་པ་རིན་པོ་ཆེ་འཁྲུངས་ས་འདི་འཕྱོངས་རྒྱས་འཕྱི་བ་སྟག་རྩེ་ལ་འཁྲུངས་པ་རེད། འཕྱོངས་རྒྱས་ཁུལ་གྱི་ས་ཁུལ་གྱི་འཁྲབ་མི་དེ་ཡིན་པ། དམངས་ཁྲོད་ཀྱི་འཁྲབ་སྟོན་པའི་གི་འཁྲབ་ཡོད་པ་འདི་ཤུགས་ཆེན་པོ་ཅིག་འདི་ནང་ལོགས་ལ་ཤུགས་ཆེན་པོ་ཅིག་མཚོན་ཐུབ་ཀྱི་ཡོད་རེད། ཚིག་ཇི་མ་ཇི་བཞིན་རང་ཅག་ཅིག་ད་འགྲོ་བསྡད་ཀྱི་ཡོད་རེད། ད་ག་རང་རེད། ད་འདི་ནང་ལོགས་ལ་དཔེ་བྱས་ན་ཚེ་བརྟན་གཡུ་འབྲུག་ལུ་གུ་རྡོ་རྗེ་ཨ་ནུ་པ་སངས་ཚེ་རིང་བག་གྲོ་ལ་སོགས་ད་མི་ལྔ་ཅིག་གི་མིང་བྱས། མི་གཉིས་ཀྱི་མིང་ འབོད་ཀྱི་མི་འདུག་ད་དཔེ་བྱས་ན་རྒན་ལགས་ཁོ་རང་གི་མཚན་འདི་འབོད་གནང་གི་མ་རེད། འདི་ནང་ལ་ཁ་བཤད་འདི་དུམ་བུ་གསུམ་ཙམ་ཅིག་ང་ཚོ་དུམ་མཚམས་གསུམ་གྱི་ཐོག་ནས་ད་ཅིག་ཚན་པ་གསུམ་འདྲ་བོ་ཅིག་ཡོད་པའི་ནང་ནས་དང་པོ་འདི་རྒན་ལགས་ཀྱི་ཁ་བཤད་ཅིག་མར་སྐྱོར་གནང་གི་རེད། དེ་ནས་དགེ་ཕྲུག་སྐྱོར་རེད། རང་ཅག་རྒན་ལགས་ཀྱིས་ཅིག་སྐྱོར་གནང་གི་རེད། འདུག་བསམ་པ་ཁ་བཤད་ཀྱི་རིམ་པ་གསུམ་འདི་ཡང་ཅིག་འདུག་མར་འགྲོ་བའི་སྐབས་སུ་ཡིན་ནའི་རེད། འདི་ནང་ལོགས་ལ་རིམ་པ་འདི་རེད། ད་ཅིག་ཁ་བཤད་ཀྱི་ནང་ལོགས་ཡིན་ན་ཅིག་སྐབས་དེ་གི་སྤྱི་ཚོགས་ཀྱི་རྣམ་པ་དང་ཁྱད་ཆོས་མང་པོ་ཅིག་འདི་ནང་ལོགས་ལ་མཚོན་པ་བྱེད་ཐུབ་ཀྱི་ཡོད་རེད། འདི་ང་ཚོའི་གི་གནད་དོན་གལ་ཆེན་པོ་ཅིག་འདི་རེད་བསམ་གྱི་འདུག་ང་ཚོ་ཡར་ཀླུང་བཀྲ་ཤིས་ཞོལ་པ་རྣམས་ཚོ་བུ་དང་ཀུན་དགའ་ར་བའི་བཀའ་བཞིན་དོན་དུ་སླེབས་པ་འདི་ནི་སྨོན་ལམ་འབབ་ནུ་གོ་མྱོས་གསུམ་འབབ་ནུ་གོ་ཟེར་ན། འཕྱོངས་རྒྱས་སྤུན་བདུན་བཀྲ་ཤིས་ཞོལ་པ་འདི་སྐབས་སུ་ཨ་ནི་འབག་གི་ཆ་ནས་ན་འབག་དཀར་པོ་དེ་རེད། ད་ནི་ང་ཚོའི་འབག་དཀར་པོ་དེ་འབག་གི་ཞལ་ངོ་དེ་ཡང་གྲུབ་ཆེན་ཐང་སྟོང་རྒྱལ་པོའི་གི་ཨ་ནི་ཞལ་ངོ་ལ་ཡང་དཔེ་བླངས་ནས་བཟོས་པ་ཡིན་ཟེར་གོ། ད་ལྟ་གྲུབ་ཆེན་གྱི་ཏོག་ལ་ཡང་ཨ་ནི་ང་ཚོས་གི་ར་པགས་བརྒྱབ་བཞག་ཡོད་རེད། དེའི་ར་པགས་དཀར་པོ་དེ་གི་གྲུབ་ཆེན་སྐུ་ན་ཤིན་ཏུ་སྨིན་པ་ཟེར་དུས་ཙམ་པ་གྲུབ་ཆེན་ཐང་སྟོང་རྒྱལ་པོ་སྐུ་ན་དེ་ལོ་125་བཞུགས་ཡིན་ཟེར་དུས་ཙམ་པ་ལོ་125་ཙམ་གྱི་དུས་ཡུན་གྱི་སྨིན་པ་དེ་གི་དགུང་ལོ་དཔེ་བགྲེས་པོ་ཅིག་ཡིན་པ་ཅིག་མཚོན་དོན་ཤུགས་ཆེན་པོ་ཅིག་ནི། དཔེ་བྱས་ན་ང་ཚོ་དཔྲལ་བ་ལ་ཡ་ནི་ཉི་ཟླ་གཉིས་མཚོན་གྱི་རེད། ཉི་ཟླ་གཉིས་དེ་གི་ནི་ང་ཚོའི་དཔྲལ་བའི་གི་གཉེར་མ་དེ་མཚོན་ཐུབ་པ་ཅིག་རེད། ད་ཕྱིས་སུ་བཀྲ་ཤིས་ཞོལ་པ་ཟེར་ཡས་འདི་ནི་ད་དེའི་ཉེ་འཁོར་ལ་ཡ་ནི་དུས་རབས་རིམ་པའི་ནང་ལོགས་འཁྲབ་སྟོན་བྱས་ནས་ནི་བཀྲ་ཤིས་ཞོལ་པ་ཟེར་ཡས་དེ་དར་ཁྱབ་ཤུགས་ཆེན་པོ་བྱུང་ནས་ནི་དཔེ་བཞག་པ་ཡིན་ན་ལྷོ་ཁ་ར་ཉག་བཀྲ་ཤིས་ཞོལ་པ་རེད། ཨ་ནི་ཡར་ཀླུང་བཀྲ་ཤིས་ཞོལ་པ་རེད། ཨ་ནི་འཕྱོངས་རྒྱས་མཁའ་འགྲོ་སྤུན་བདུན་བཀྲ་ཤིས་ཞོལ་པ་ལ་ད་ཡོད་པ་བྱས། ཨ་ནི་སྟོད་ལུང་མཚོ་སྨན་བཀྲ་ཤིས་ཞོལ་པ་ཟེར་ནས་བཀྲ་ཤིས་ཞོལ་པ་གི་དར་ཁྱབ་ཤུགས་ཆེན་པོ་ཅིག་བྱུང་རེད་དེ་ཡང་ཁོ་ཚོས་ཀྱི་འཁྲབ་རྒྱུན་དེ་ཡང་ད་ལྟ་འཕྱོངས་རྒྱས་ལ་ཡོད་པའི་འཕྱོངས་རྒྱས་མཁའ་འགྲོ་སྤུན་བདུན་བཀྲ་ཤིས་ཞོལ་པ་གི་འཁྲབ་སྟོན་བྱས་པ་ཇི་མ་ཇི་བཞིན་གྱི་འཁྲབ་རྒྱུན་འགྲོ་གི་ཡོད་རེད་ལ་ཡང་ཁ་བཤད་ཡང་གཅིག་པ་གཅིག་རྐྱང་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་འདི་ཁོ་རང་ཚོ་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་རྣམ་པ་ཤུགས་ཆེན་པོ་ཅིག་འདི་ནང་ལོགས་ལ་མཚོན་ཐུབ་ཀྱི་ཡོད་རེད། ད་སྤྱིར་བཏང་བཀྲ་ཤིས་ཞོལ་པ་གི་ཆས་དེ་ཡིན་ན་བརྒྱ་ཆ་70་80་ག་རེ་དང་འདྲ་བ་ཡོད་ན་ད་ལྟ་རྔོན་པའི་གི་ཨ་ནི་ཆས་དང་འདྲ་བོ་ཞིག་ཡོད་རེད། ཨ་ནི་འབག་དཀར་པོ་བྱས། ཨ་ནི་ང་ཚོ་རྔོན་པའི་འབག་ནི་འབག་སྔོན་པོ་རེད་བ། འབག་དཀར་པོ་ཞིག་མཆོད་ཀྱི་རེད། ཨ་ནི་སྒང་ལ་ཡ་ཨ་ནི་སྟོད་ཁྲ་ཞིག་མཆོད་ཀྱི་རེད། སྟོད་ཁྲ་བྱས། ཨ་ནི་དེའི་ནང་ལོགས་ལ་ཡ་འོག་འཇུག་མཆོད་ཀྱི་རེད། ཨ་ནི་འོག་འཇུག་གི་སྒང་ལ་ཡ་ཨ་ནི་སྟོད་ལེབ་ཟེར་ཡ་ཅིག་དཀར་པོ་ཅིག་འདུག་བྱས་ནས་མཆོད་ཀྱི་རེད། ཨ་ནི་སྟོད་ལེབ་མཆོད་ཚར་བའི་རྗེས་ལ་ཡ་ཨ་ནི་འོག་ལ་ཡ་ཨ་ནི་ང་ཚོ་ཡོད་པ་ཡིན་ན་དུག་ལོག་ཟེར་ཡ་ཅིག་མཆོད། ཨ་ནི་དུག་ལོག་གི་འོག་ལ་ཡ་ཨ་ནི་ང་ཚོ་གི་ཐིག་རས་ཟེར་ནས་ཉི་ཚེ་རྔོན་པའི་གི་དེ་བྱས་ནས་ཁྲག་རོ་ཅིག་ཐིག་རས་མཆོད་གནང་གི་རེད། ཨ་ནི་ཕྱག་ལ་ཡ་ཨ་ནི་མདའ་དར་ཅིག་བསྣམས་གནང་གི་རེད། ཨ་ནི་ཞབས་ལ་ཡིན་ན་ལྷམ་དགའ་ལོ་མཆོད་གནང་གི་རེད། ཨ་ནི་དེ་ནས་ཨ་ནི་ང་ཚོ་ལྷམ་སྒྲོག་བྱས་ནས་ཨ་ནི་ཆས་ཀྱི་ད་གྲུབ་ཆ་རོ་དེ་ནི་10་དེ་གས་ཅིག་ནི་ཚང་དགོས་ཀྱི་ཡོད་རེད། ལྷ་མོའི་གི་གཞུང་ང་ཚོ་འཁྲབ་པའི་དང་དེ་ཚོ་བར་ལ་ཡ་ཁྱད་པར་དཔེ་ཡོད་རེད། ད་དེ་ཚོ་དཔེ་བཞག་པ་ཡིན་ན་རྣམ་ཐར་གྱི་ཆ་ནས་ཁྱད་པར་ཡོད་རེད། ཨ་ནི་གཞས་ཚིག་གི་ཆ་ནས་ཁྱད་པར་ཡོད་རེད། ད་ཁྱད་པར་ཤུགས་ཆེན་པོ་ཅིག་ཡོད་པ་གང་ཞིག་ལ་ཡ་ག་རེ་དང་ག་རེ་ཡོད་རེད་ལབ་ན། ད་དོན་དེ་དང་པོ་རྒྱག་པ་རེད། དེ་ནས་གཞུང་དངོས་ཡོད་རེད། མཐའ་མ་དེ་ལ་ཡ་བཀྲ་ཤིས་བཅས་དེ་གཅིག་པ་གཅིག་རྐྱང་ཡོད་རེད། ཨ་ནི་དབྱངས་རྟགས་ཀྱི་འགྲོ་སྟངས་ཀྱི་ཆ་ནས་བཤད་པ་ཡིན་ན་ག་རེ་དང་འདྲ་བ་ཡོད་རེད་ལབ་པ་ཡིན་ན། ཨ་ནི་དམངས་གཞས་ཀྱི་དང་དམངས་ཁྲོད་ཀྱི་ཨ་ནི་སྒྱུ་རྩལ་གྱི་ཁྱད་ཆོས་ཤུགས་ཆེན་པོ་དང་དམངས་ཁྲོད་ཀྱི་དབྱངས་རྟགས་ཀྱི་འགྲོ་སྟངས་དེ་ཚོ་ཤུགས་ཆེན་པོ་ཅིག་ཨ་ནི་དེ་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་རེད། ད་དཔེ་བཞག་པ་ཡིན་ན་ངས་བཀྲ་ཤིས་ཞོལ་པ་ཁོ་རང་ཚོའི་དེའི་ནང་ལོགས་ཀྱི་རྣམ་ཐར་རོ་དེ་རྣམ་ཐར་གྱི་ཚིག་དེ་མ་གཏོགས་ཅིག་ངས་ཁྱེད་རང་ཚོ་མ་ཞུས་པ་ཡིན་ན། དཔེ་བཞག་ན་སྐྱེ་གཞུང་ཀོ་བ་ནག་གཞུང་མཚོ་མོའི་སྟེང་དུ་གཡེངས་ཏེ། ང་རང་ལྷ་ལས་བག་གྲོ་ཁྲུང་གི་སྟེང་དུ་འཁོད་སོང་ཟེར་ནས་དང་པོ་ཚིག་རྐང་དང་པོ་དང་གཉིས་པ་དེ་གཉིས་དེ་ཨ་ནི་བཀྲ་ཤིས་ཞོལ་པ་ནང་ལོགས་ལ་ཡ་གསུང་སྟངས་དེ་ལེན་གནང་གི་ཡོད་རེད། ཨ་ནི་གཞས་ཚིག་གི་ནང་ལོགས་ཡིན་ན། ཤེལ་གྲང་མཐོ་བའི་སྒང་ལ་མཐོ་རིས་སྐས་འཛེག་བཙུགས་ཡོད། ཨུ་རྒྱན་ཚ་བའི་ཐོག་ལ་སྨན་རྫས་ཡལ་བ་བཏང་ཡོད་ཟེར་ད་གཞས་དེ་བཏང་དུས་ཙམ་པ་ཁོ་ཚོས་ཀྱི་ཨ་ནི་དེ་གའི་མ་ལ་ཡ་བཏང་དང་བྱས་བཏང་ཡོང་དུས་ཙམ་པ་ཨ་ནི་ཚིག་འོག་མ་དེ་འདུག་བྱས་ནས་བཏང་ཡོང་གི་རེད། ལགས་སོ། ཤེལ་གྲང་མཐོ་བའི་སྒང་ལ་མཐོ་རིས་སྐས་འཛེག་ལ་ཚུགས་ཡོད། ཨུ་རྒྱན་ཚ་བའི་ཐོག་ལ་སྨན་རྫས་ཡལ། གཅིག་ལ་གཅིག་ཐོ། གཉིས་ལ་གཉིས་ཞུ། ད་དེ་བཀྲ་ཤིས་ཞོལ་པ་དེ་གཙོ་བོ་དེ་ང་ཚོས་ཅིག་བཀྲ་ཤིས་པ་དང་དོན་འགྲུབ་པ་དང་ཨ་ནི་བགེགས་བར་ཆད་མ་ཡོང་དང་ཨ་ནི་ལོ་ཏོག་ཡག་པོ་ཡོང་ཡག་གི་ཆེད་དུ་ཅིག་རྔ་མོ་ང་ཚོ་འཁྲབ་ཀྱི་ཡོད་རེད། འདི་གཞི་བཞག་གི་ཅིག་རྟེན་འབྲེལ་གྱི་ད་མཛད་སྒོ་ཁག་ཡིན་ནའི་རེད། བོད་ཀྱི་ལོ་གསར་ཚེས་པ་2་པ་དང་3་པ་ལ་ཡ་འཁྲབ་སྟོན་གནང་ཡ་ནི་ང་ཚོ་བཙན་བྱོལ་ནང་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཆིབས་བསྒྱུར་ཁག་ལ་ཡིན་ན་ང་ཚོ་བཀྲ་ཤིས་ཞོལ་པ་དེ་ཤུགས་ཆེན་པོ་ཅིག་འཁྲབ་གནང་གི་ཡོད་རེད། དེ་ཨ་ནི་དེ་ནང་བཞིན་གྱི་ཡང་བླ་ཆེན་ཁག་དེ་འདྲ་ཕེབས་པའི་སྐབས་སུ་བཀྲ་ཤིས་ཞོལ་པ་དེ་འཁྲབ་དགོས་རེད། ང་ཚོ་ཡར་ཀླུང་བཀྲ་ཤིས་ཞོལ་པ་དུས་ད་ལོ་ལ་རྒྱ་གར་ས་ཐོག་ཏུ་གཟིགས་འབུལ་ཕུལ་ནས་དུས་ཚོད་ལ་དུས་སྐྱིད་ཀྱི་ད་ཚོད་རང་བཙན་གཙང་མའི་རྒྱལ་ཁབ་ཐོབ་སྟེ་ག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ནོར་གླིང་རྒྱལ་ས་ཕོ་བྲང་གི་གསེར་ཁྲི་མཐོན་པོ་ཞབས་སོར་འཁོད་ནས་ག་ང་ཚོ་ཡར་ཀླུང་བཀྲ་ཤིས་ཞོལ་པ་རྣམས་ཚོ་བུ་དང་ཀུན་དགའ་ར་བའི་བཀའ་བཞིན་སྟེང་དུ་རེ་བ་སྐྱ་སེང་ངང་ནས་འཁྲབ་རྒྱུ་བཀྲ་ཤིས་ཞོལ་པ། ད་ང་ཚོའི་གི་ད་ལྟའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ད་ཅིག་དུས་རབས་21་ཟེར་དུས་ཚན་རྩལ་གྱི་དུས་རབས་དང་ཅིག་གི་སྤྱི་ཚོགས་ཀྱི་འཕོ་འགྱུར་ཆེན་པོ་འགྲོ་བའི་གི་ནི་དུས་ཚོད་ཅིག་ཆགས་ཡོད་རེད། ད་ཆགས་པའི་འདིའི་སྐབས་སུ་ང་ཚོས་ཅིག་བོད་ཀྱི་ནི་རིག་གཞུང་གི་ནང་ལོགས་ནས་ད་ཅིག་ཡང་ཅིག་བོད་ཀྱི་ཟློས་གར་གྱི་སྒྱུ་རྩལ་དེ་ཚོ་ཡིན་ནའི་རེད། ཟློས་གར་གྱི་རིག་གནས་དེ་ཚོ་ཡིན་པ་ནི་དེ་ཚོ་ངེས་པར་དུ་ཅིག་གཞོན་སྐྱེས་ཚོས་གཅེས་འཛིན་གནང་ཡ་དེ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ཅིག་བཀྲ་ཤིས་ཞོལ་པ་ཡིན་ནའི་རེད། བོད་ཀྱི་ལྷ་མོའི་ཟློས་གར་ཡིན་པ་ཡིན་ནའི་རེད། ད་ཅིག་བོད་མི་རིགས་ནི་རིག་གཞུང་གི་ད་ཅིག་གནས་བབ་ག་འདྲ་ཅིག་ཡིན་ན་ཡང་དེ་གའི་ཚང་མ་ལོ་གལ་ཆེན་པོ་ཅིག་དང་དེ་འདྲ་ཅིག་ཡིན་དུས་ཙམ་པ་དེ་ལ་ངེས་པར་དུ་གཞོན་སྐྱེས་ཚོའི་ངོས་ནས་ཅིག་ག་ལབ་དགོས་རེད། ནོར་བུ་ནོར་ཉམས་མཆོད་པའི་གི་རྣམ་པའི་གི་ཐོག་ནས་དེ་ལ་ཡ་གཅེས་འཛིན་ཅིག་མ་གནང་བ་ཡིན་པ་ཡིན་ན་ཉི་མ་གཅིག་ད་ང་རང་ཚོའི་སོ་སོའི་གི་ནི་ཕ་མེས་ཀྱི་རིག་གཞུང་དེ་མི་རིགས་གཞན་གཅིག་གི་བདག་དབང་གི་གནས་བབ་ལ་ཡ་གྱུར་པ་ཡིན་ན་དེ་ང་ཚོ་ཉེན་ཁ་ཆེན་པོ་ཅིག་ཆགས་འགྲོ་གི་རེད། ང་ཚོའི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་སྒྲུབ་མཁན་ཅིག་ངོས་ནས་ཆ་མཚོན་པ་ཡིན་ན་ད་ང་རང་ཚོའི་དུས་ཚོད་འདི་ལ་ཅིག་མ་བྱས་པ་ཡིན་ན་ནི་ལོ་ངོ་བཅུ་ཕྲག་གཉིས་གསུམ་རྗེས་ལ་ཡ་ནི་རང་བཞིན་གྱི་དཀའ་ངལ་འཕྲད་ཅིག་ཡོང་བསྡད་ཀྱི་རེད་བསམ་བསམ་ཅིག་དེ་འདྲ་ཡོང་གི་འདུག་དེ་ཙམ་པ་རྣམ་པ་ཚོས་སེམས་གཏིང་ནས་འདི་ལ་ཡ་གཅེས་ཉར་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་།